ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེང་དུས་དང་གཙོ་བོ་སྤྱི་ལོ་2024ལོའི་སྤྱི་ཟླ་4པའི་ཡང་ཚང་གཙོ་བོ་ཚེས་9ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་དམ་དྲག་རུ་ཅིག་འགྲོ་གི་འདུག་ལབ་ཡིན་དུས་སྐོར་ལ། ཨ་ནི་ད་ད་རེས་བརྙན་ཐུང་580དེ་ཅིག་གསན་ནས་སོང་། དེ་བཞིན་ད་དེའི་མཉམ་དེང་དུས་དང་གཙོ་བོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་དཔེ་དང་གཙོ་བོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རུ་ཅིག་འགྲོ་གི་འདུག་ལབ་ཡིན་དུས་སྐོར་ལ། ཨ་ནི་ཡང་ངས་ད་རེས་ཐུང་ཐུང་ཅིག་བཤད་ནས་སོང་། དེ་བཞིན་ད་དེའི་མཉམ་དེང་དུས་དང་གཙོ་བོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་ན་དེ། ད་འབར་མ་གི་ནང་ལ་ད་དེ་འདྲའི་འབར་མ་གི་དམག་མི་གི་གཞུང་དེ་ད་དེ་གི་གཞུང་དེ་ལ་ད་དེ་འདྲའི་གྱེན་ལོག་བྱས་ད་མི་མང་གཉིས་བར་ད་ཕར་རྙོག་དྲ་འདྲ་བོ་ཅིག་གང་ལྟར་ཅིག་འགྲོ་ཡོད་བ། ད་དེ་གི་རྙོག་དྲ་དེ་སྐོར་ལ་ཨ་ནི་ད་དེང་དུས་དང་ང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་ངས་དེ་རེ་ཐུང་ཐུང་ཅིག་བཤད་ནས་སོང་། དེ་བཞིན་ད་ད་ལྟའི་ཆར་དཔེ་དང་གཙོ་བོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་ཙམ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རུང་ཏིག་ཙམ་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ང་ཚོ་ག་ཚོད་འདི་ད་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ད་ཕན་ཚུན་གཉིས་བར་གྱི་དེར་ད་གྲོང་ཁྱེར་ཆེ་ཁག་གི་ནང་གཏོར་སྐྱོན་བཏང་བཟོ་འདྲ་ཡང་མ་ད་དེ་ད་དང་གཙོ་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེར་ད་ཆུ་མཛོད་དང་དེར་ད་གློག་ཁང་ལ་ག་ཚོད་ད་འདིར་ཅང་ད་ཕར་གཏོར་སྐྱོན་བཏང་ཡང་བཟོ་འདྲ་ཡང་མ་དེར་ག་ཚོད་ད་ཕར་གཏོར་སྐྱོན་བཏང་སྟངས་དེར་ད་ཐབས་ཇུས་ཀྱི་བཟོ་འདྲ་ཡང་མ་དེར་ད་དམག་སྤྱི་འདྲ་བོ་ཅང་ད་ཅིག་ཡོད་བ། འོ་ད་དེ་གི་དམག་སྤྱི་འདྲ་བོ་ཅིག་ག་ཚོད་ད་ད་ལྟ་གི་དུས་ཚོད་ལ་ད་མུ་མཐུད་ད་ཕར་ལག་ལེན་བསྟར་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་ལྟ་ངོ་དེ་དང་ཚོ་སྤྱི་ཟླ་4པའི་དང་ཚེས་8ཀྱི་ཉིན་དེ་ལ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཡང་ད་ལྟ་མགོ་ནས་ཚུར་དེ་དང་ཚོ་ཡུཀ་རེན་ལྷོ་ཡི་དེར་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་ཛ་ཕོ་རི་ཤི་ཡའི་ནང་ལ་ཡང་གཏོར་སྐྱོན་གང་ལ་གང་འཚམ་ཤུགས་ཆེ་བོ་རུ་ཞིག་ད་ཅིག་བཏང་ཤག་ཨ་ནི་ད་དེ་གི་གཏོར་སྐྱོན་དེ་གི་ནང་ལ་ད་ད་ལན་ད་ལྟ་ཡུཀ་རེན་གྱི་མི་མང་དཀྱུས་མ་ཕལ་ཆེར་གསུམ་བསད་ཡོད་ཟེར་བ། ཨ་ནི་དེ་གི་མཉམ་དུ་ཕལ་ཆེར་མི་མང་བརྒྱད་དགུ་ལ་ད་ལྟ་ཕར་རྨས་སྐྱོན་བཏང་ཡོད་དེ་ད་ལྟ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་ཀྱི་འདུག་འོ་ད་གང་ལྟར་དེ་གི་དེ་དང་ཚོ་གནས་ཚུལ་སུ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་དེར་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ལ་གཏོར་སྐྱོན་བཏང་ཡོད་ཟེར་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་དེ་དང་ཚོ་གྲོང་ཁྱེར་ཆེ་ཁག་སོགས་ནང་ཡོད་རྒྱུ་དེར་ད་ཆུ་མཛོད་དང་དེར་ད་གློག་ཁང་ལ་འདིར་ཅང་ད་ཕར་གཏོར་སྐྱོན་བཏང་ཡོད་ཟེར་བ། ཡང་མ་དེར་གང་ལྟར་ཕར་གཏོར་སྐྱོན་ཅིག་གི་ཁྲིད་དེ་ད་ར་ཤི་ཡའི་ངོས་དེར་ད་ཁེ་བཟང་ཟེར་བ། ཡང་མ་དེར་གང་ལྟར་ཕར་གོ་སྐབས་ལེན་གྱི་དེར་གང་ལྟར་ཕར་ཐབས་ཤེས་རོགས་ཅང་ད་སྔོན་མ་ནས་དེ་ད་ར་ཤི་ཡའི་ངོས་དེར་ཅིག་བྱེད་ཀྱི་རེད་བ། འོ་ད་དེ་སྔོན་མ་བྱས་པ་ནང་དེ་ད་གང་ལྟར་ད་ལྟ་གི་དེ་ལ་ད་དེ་གང་ལྟར་མུ་མཐུད་གང་ལྟར་བྱེད་རོགས་ཅང་ད་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་ཚ་དུས་ད་ལྟ་ར་ཤི་ཡའི་ངོས་ནས་ཚུར་དེར་ད་ཡུཀ་རེན་གྱི་དེར་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཟེར་བ། ཡང་མ་དེ་དེ་དང་ཚོ་གྲོང་ཁྱེར་ཆེ་ཁག་སོགས་ནང་ཡོད་རྒྱུ་དེར་ད་ཆུ་མཛོད་དང་དེར་ད་གློག་ཁང་ལ་དེར་ད་གཏོར་སྐྱོན་བཏང་གི་གང་ལྟར་ད་དམིགས་ཡུལ་ཡང་མ་རྒྱུ་མཚན་གཙོ་བོ་དེ་ག་རེ་རེད། ད་དེ་དེ་དང་ཚོ་དེ་གི་དེར་ད་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་ཡུཀ་རེན་གྱི་མི་མང་ལ་ཞེ་པོ་ཞིག་དཀའ་ངལ་སྤྲད་ཟེར་བ། ཡང་མ་གང་ལྟར་ཁོང་ཚོ་ལ་གང་ལྟར་ཕར་ད་ག་ལོ་ད་གང་ལྟར་རྙོག་དྲ་འདྲ་བོ་གང་ལྟར་ཞེ་པོ་ཟེར་བ། འོ་དེ་འདྲའི་དཀྱིལ་མ་ད་གང་ལྟར་ཡུཀ་རེན་གྱི་མི་མང་ཡང་གང་ལྟར་འུ་འདྲ་བོ་ཅིག་ཐུག་བྱས་ཨ་ནི་ཡུཀ་རེན་གཞུང་བཀའ་རེད་ཟེར་བ། ཨ་ནི་ཡུཀ་རེན་གཞུང་བཀའ་ཅིག་གང་ལྟར་ཡུཀ་རེན་གཞུང་ངོས་ནས་དེར་ད་ཕར་ར་ཤི་ཡ་མཉམ་དུ་གང་ལྟར་སྐད་ཆ་ཅིག་མ་བཤད་རང་བཤད་འདྲ་བོ་ཅིག་ཡང་མ་གང་ལྟར་ར་ཤི་ཡ་མཉམ་དུ་གང་ལྟར་གྲོས་བསྡུར་འདྲ་བོ་ཅིག་གང་ལྟར་མ་བྱེད་རང་བྱེད་གང་ལྟར་ཕར་བཟོ་ཡ་ཅིག་གང་ལྟར་ར་ཤི་ཡ་གང་ལྟར་དེ་ཅིག་གང་ལྟར་ཅིག་བྱེད་རུ་བ། འོ་དེ་བྱས་པ་ནང་དེ་གང་ལྟར་ད་ལྟ་གི་དེ་གང་ལྟར་དེ་གི་གང་ལྟར་དེ་བྱེད་གང་ལྟར་ར་ཤི་ཡའི་དམིགས་ཡུལ་དང་དེ་གང་ལྟར་ཕར་ཅིག་ཁོ་རང་ཚོ་དང་རྒྱུ་མཚན་ཅིག་བ། འོ་དེ་ཡང་གང་ལྟར་དེ་གང་ལྟར་ཕར་དེ་འགྲུབ་པའི་གང་ལྟར་ཉེན་ཁ་ཡོད་པའི་བཟོ་འདྲ་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་གི་ཉེན་ཁ་ཡོད་སྟངས་དེ་དཔེར་ན་ད་ང་ཚོ་ཁ་ཚ་དེ་ད་ལྟ་ར་ཤི་ཡའི་ངོས་ཚུར་དེར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཟེར་བ། ཡང་མ་དེ་དེ་དང་ཚོ་གྲོང་ཁྱེར་ཆེ་ཁག་སོགས་ནང་ཡོད་རྒྱུ་དེར་ད་ཆུ་མཛོད་དང་དེར་གློག་ཁང་ལ་གཏོར་སྐྱོན་བཏང་ཡ་དེར་ད་ཡུཀ་རེན་གྱི་མི་མང་ལ་གནོན་ཤུགས་སྤྲད་དེར་གང་ལྟར་ཐབས་ཇུས་རེད། ད་སྤྱིར་བཏང་སྔོན་མ་ད་2023ལོ་དེ་བེད་སྤྱོད་བྱས་རོ་རོ། ཡིན་ན་དེའི་སྐབས་སུ་དེ་ལ་ཞེ་དྲག་ད་འབྲས་བུ་ཟེར་གས་དེ་ཡིན་རོ། ད་དེའི་སྐབས་སུ་འབྲས་བུ་ག་རེ་ཅན་དེ་ཡིན་མ་དེའི་སྐབས་སུ་ད་ད་ག་རེ་ཟེར་དེ་ད་དམག་ལ་འཕྲོ་ཆ་ཞིང་ཏིག་ད་ཡུཀ་རེན་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ཟེར་བ། ཡང་མ་གང་ལྟར་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་པའི་རེ་བ་ཞིག་དེའི་སྐབས་སུ་ཡོད་རེད་བ། ད་དཔེར་ན་དེའི་སྐབས་སུ་ད་ལྟ་ཡུཀ་རེན་གྱི་མི་མང་ཡང་གང་ལ་གང་འཚམ་བྱས་ཏེ་ད་སེམས་ཤུགས་ཡོད་ཟེར་བ། ཡུཀ་རེན་གྱི་མི་མང་ངོས་ནས་གང་ལྟར་ད་དེ་གང་ལྟར་དམག་གང་ལྟར་མུ་མཐུད་རྒྱག་པའི་གང་ལྟར་ད་ཕའི་གང་ལྟར་ཆོད་སེམས་དེ་གང་ལ་གང་འཚམ་བརྟན་པོ་རོ་གང་ལྟར་ཅིག་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེའི་སྐབས་སུ་ད་ང་ཚོ་ཡུཀ་རེན་ལ་རྒྱབ་སྐྱོར་བྱས་འདིར་ད་ནུབ་ཕྱོགས་རྒྱལ་ཁབ་དེ་ཡང་གང་ལ་གང་འཚམ་བྱས་ཏེ་ད་ཅིག་ཁ་ལོ་ད་རྒྱབ་སྐྱོར་བྱས་བསྡད་པ་ཡོད་ཟེར་བ། ཡང་མ་ཁོ་ཚོ་ཡང་གང་ལ་གང་འཚམ་བྱས་ད་ཅིག་ཁ་ད་ཁ་ལོ་ད་བྱས་ཏེ། གང་ལྟར་རྒྱབ་སྐྱོར་བྱེད་རྣམ་འགྱུར་དེ་གང་ལྟར་ཞེ་པོ་ཅིག་བསྟན་རེད་བ། འོ་དེ་འདྲའི་གནད་འགག་སྐབས་སུ་གང་ལྟར་ད་ཡུཀ་རེན་གྱི་མི་མང་ལ་གང་ལྟར་བྱས་ད་ཆུ་མཛོད་དང་གློག་ཁང་གཏོར་བྱས་གང་ལྟར་དཀའ་ངལ་ག་རེ་སྤྲད་དེ་དཀའ་ངལ་དེ་གང་ལྟར་ཁོང་ཚོས་བྱས་ཏེ་ད་སེལ་ཐུབ་ཡ་འདྲ་བོ་ཅིག་ཡང་དེ་དཀའ་ངལ་དེ་གང་ལྟར་ཁོང་ཚོས་གང་ལྟར་ད་དེ་ཁ་ལོ་དང་ཚོ་དཀའ་ངལ་དེ་གང་ལྟར་ཁོང་ཚོས་ད་བྲལ་ཐུབ་རྒྱུ་ར་གང་ལྟར་ཅིག་ཆགས་རོ་དེ་ཁོ་ཚོ་རོ། ད་ཡིན་ན་ད་ལྟ་གི་ཚེ་ལ་སྔོན་མ་ནང་ལྟར་དེ་ལ་གས་མ་རུ་བ། ད་དེ་ཡང་དཔེར་ན་ད་ལྟ་ཚེ་ལ་དང་པོ་དེ་ལ་ཕེ་ཡང་ད་དམག་ས་ཡི་ནང་ལ་དེ་ལ་ཡུཀ་རེན་ལ་གང་ལྟར་ཕེ་དཀའ་ངལ་ཅིག་གང་ལྟར་ཅིག་འཕྲད་ཡོད་རོ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་དེ་ད་གྲོང་ཁྱེར་ཆེ་ཁག་ཏུ་དེ་ར་ཤི་ཡས་གཏོར་སྐྱོན་ཞེ་པོ་བཏང་ཁ་སོ། ཨ་ནི་དེ་བཀག་ཐུབ་མཁན་དེ་རེད། མཚོན་ཆ་གི་མ་ལག་དེ་ད་ཡུཀ་རེན་ལ་ཞེ་དྲག་འདང་ངེས་མེད་ཟེར། ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཁ་ས་དེ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཟེར་ད་ནུབ་ཕྱོགས་རྒྱལ་ཁབ་དེ་ཡང་ད་ལྟའི་ཆར་ད་རྒྱབ་སྐྱོར་བྱེད་གང་དེ་དཀའ་ངལ་ཡོད་ཟེར། ཡང་མ་ཁོང་ཚོ་ཡང་དེ་ཟེར་ད་དད་པ་མེད་དེ་རེད་རྣམ་འགྱུར་ཞིག་གང་ལྟར་ཅིག་བསྟན་འདུག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དེ་ དམག་དེ་ཤོར་བྱས་ད་ལོ་གསུམ་འགྲོ་ཡོད་རེད་བ། ད་ལོ་གསུམ་འགྲོ་ནས་ད་ད་རུང་ཡང་དེ་རེད། ད་ཡུཀ་རེན་ལ་གང་ལྟར་ཕར་རྒྱལ་ཁ་ཟེར་ཐོབ་ཡ་མེད་བཟོ་ར། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་མཐའ་མ་གི་བས་དེ་གང་ལྟར་ད་ཕམ་ཁ་དང་ད་གང་ལྟར་ཡུཀ་རེན་ལ་རག་ཡ་གང་ལྟར་ཕར་ཉེན་ཁ་ཞིག་ད་ཅིག་ཞེ་པོ་ཞིག་གང་ལྟར་ཅིག་ཡོང་བསྡད་རེད་བ། འོ་དེ་འདྲ་གང་ལྟར་ཕར་གནས་སྟངས་མང་པོ་ཨ་ནི་དེ་འདྲ་གང་ལྟར་དཀའ་ངལ་མང་པོ་ཅིག་གི་ཁྲོད་ནས་ད་ཡུཀ་རེན་གྱི་མི་མང་ངོས་ནས་ཏིག་གང་ལྟར་ད་ཐག་བཅད་ཀྱི་བཟོ་ར་གང་ལྟར་ད་ཞེད་སྣང་ཚ་པོ་ཏིག་གང་ལྟར་ད་ཐག་བཅད་ག་ལ་བཏང་ཚོ་བསམ་ཡུལ་ལས་འདས་པ་ད་བྱེད་སྲིད་རེད་བ། ད་དེ་ག་རེ་ཟེར་ན་ད་བས་དེ་མཐའ་མ་འུ་ཐུག་ན་ད་ནུབ་ཕྱོགས་རྒྱལ་ཁབ་ཏུ་གང་ལྟར་རེ་བ་ག་རྒྱག་ཡ་མེད་པ། ཨ་ནི་དེ་ལས་ལྡོག་སྟེ་ད་ར་ཤི་ཡ་མཉམ་དུ་གང་ལྟར་སྐད་ཆ་བཤད་བྱས་ཨ་ནི་དཀའ་ངལ་དེ་གང་ལྟར་སེལ་ཐབས་ཤེས་བྱེད་སྲིད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་འདི་གི་ཁེ་བཟང་དེ་ར་ཤི་ཡ་རག་ཡིན་པ་རེད་བ། ད་འདི་ག་རེ་ཟེར་ན་གལ་སྲིད་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་སྐད་ཆ་བཤད་ཡས་དེ་གང་ལྟར་ཕར་གང་ལྟར་ཐབས་ཤེས་བྱས་སོང་ར། ཨ་ནི་ཕར་རེ་བ་འདྲ་ཤོར་ན་ཨ་ནི་དེའི་སྐབས་སུ་གང་ལྟར་ཡུཀ་རེན་ངོས་ནས་དེ་རེད་ར་ཤི་ཡའི་བསྟུན་རྒྱུ་ཆ་རྐྱེན་ཁ་ཤས་ཤིག་གང་ལྟར་ཁས་ལེན་མ་བྱེད་རང་བྱེད་རོགས་གང་ལྟར་ཆགས་རེད་བ། འོ་དེ་རེད་གནད་འགག་ལ་གཞིགས་བྱས་མཐའ་མ་གི་གང་ལྟར་ཁེ་བཟང་མཐའ་མ་གང་ལྟར་རྒྱལ་ཁ་དེ་གང་ལྟར་ར་ཤི་ཡ་རེད་བ། འོ་དེ་འདྲ་བོ་ཅིག་གང་ལྟར་ད་ཕལ་ཆེར་གང་ལྟར་ཡོང་མ་སྲིད་པའི་གལ་མ་ཡིན་པ། འོ་དེ་འདྲ་གང་ལྟར་ཕལ་ཆེར་ད་ཅིག་ཡོང་བའི་རེ་བ་རེད་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ད་ད་ལྟ་དེ་ལ་ར་ཤི་ཡའི་ངོས་ནས་ཚུར་དེ་རེད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གང་ལྟར་ད་གཏོར་སྐྱོན་དེ་མུ་མཐུད་བཏང་ཟེར་བ། ཨ་ནི་མུ་མཐུད་བཏང་ཡ་མ་ཡིན་པ་གང་ལྟར་ད་དེ་ཞེད་སྣང་ཚ་རུ་ཚ་རུ་བཏང་གི་ད་གནད་འགག་ད་གང་ལྟར་ད་དེ་ག་རེ་ཟེར་རྒྱུ་མཚན་གཙོ་བོ་ག་ཚོད་ཕལ་ཆེར་ཐུག་ས་དེ་འདྲ་འདྲ་བོ་ཅིག་མེད་ན་བསམ། དེ་རེད་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ལྟ་དེ་ལ་ཕེབས་ད་ང་ཚོ་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་མི་མང་ཚོ་ལ་གང་ལྟར་སྐད་ཆ་དྲིས་ན་རྦད་དེ་ད་ཁོང་ཚོ་གི་ལན་དེ་ད་གང་ལྟར་སྔོན་མ་ད་དམག་དང་པོ་ཤོར་སའི་སྐབས་སུ་ལན་དང་ད་ལྟ་གི་ལན་དེ་རྦད་དེ་ལོགས་ཀ་ཆགས་རེད་བ། ད་དེ་དཔེར་ན་ད་སྔོན་མ་དམག་དང་པོ་ཤོར་སའི་སྐབས་སུ་ད་ལྟ་ཡུཀ་རེན་གྱི་མི་མང་རྦད་དེ་ཁོང་ཚོ་གི་བསམ་ཚུལ་དང་ཁོང་ཚོ་ཕེབས་ད་ཁ་ལོ་ད་དེ་ལྟ་སྟངས་དེ་ག་རེ་ཟེར་ན་ར་ཤི་ཡ་མཉམ་དུ་རྩ་བ་ཉིད་ནས་སྐད་ཆ་བཤད་མེད་ལབ་རེད། དེ་ལས་ལྡོག་སྟེ་གང་ལྟར་ཁོང་ཚོ་མཉམ་དུ་རྦད་དེ་འཛིང་ཡས་ཁོ་རང་ཡང་མ་གང་ལྟར་དམག་ས་ཁོ་རང་ནང་ནས་གང་ལྟར་ད་དེ་ཕར་ཚུར་དེ་ཁ་ལོ་ད་དེ་རྦད་དེ་ད་གནས་ཚུལ་ཐག་གཅོད་བྱས་མ་གཏོགས་སྐད་ཆ་རྩ་བ་ནས་བཤད་ཀྱི་མེད་ཟེར་གང་ལྟར་བའི་བསམ་ཚུལ་གང་ལྟར་དེའི་སྐབས་སུ་ཅིག་ཡོང་གི་རེད། ཨོ། ད་ཡིན་ན་ད་ལྟ་འདི་ལ་ཡུཀ་རེན་གྱི་མི་མང་ཁ་ཤས་ངོས་ནས་བསམ་ཚུལ་ག་རེ་ཟེར་ད་ར་ཤི་ཡ་མཉམ་དུ་སྐད་ཆ་བཤད་ཡོད་མདོག་མདོག་རེད་བ། ཡང་མ་གང་ལྟར་ར་ཤི་ཡ་མཉམ་དུ་གང་ལྟར་ད་འབྲེལ་གཏུག་བྱས་རེད་བྱས་རེད་མདོག་མདོག་རེད་བ། ཡང་མ་གང་ལྟར་ད་མཐའ་མ་གི་དཀའ་ངལ་སེལ་གང་ལྟར་ད་ཐབས་ལམ་ཡག་ཤོས་གང་ལྟར་ད་དེ་རེད་མདོག་དེ་གང་ལྟར་བའི་བསམ་ཚུལ་བཤད་ཡག་གང་ལྟར་ད་དེ་ཆ་གང་ལྟར་ཡོང་གི་རེད་བ། འོ་དེ་རེད་གནས་སྟངས་ལ་གཞིགས་བྱས་གང་ལྟར་ད་དེ་ག་རེ་ཟེར། ཡུཀ་རེན་གྱི་མི་མང་ཡང་འུ་ཐུག་སོང་ར། ཨ་ནི་དེ་འདྲ་གང་ལྟར་གནས་སྟངས་མང་པོ་བྱུང་ཅིག་ལ་ཆེ་ཞིག་ཅིག་གང་ལྟར་ད་དེ་འདྲ་རུ་གལ་ཡོང་མ་སྲིད་པ་རེད་གལ་རེད་མི་རུ་བ། འོ་དེ་འདྲ་ད་ཞིག་ཅིག་གང་ལྟར་ད་ར་ཤི་ཡ་ངོས་འདིར་ད་གཏོར་སྐྱོན་བཏང་གང་ལྟར་མུ་མཐུད་གང་ལྟར་མུ་མཐུད་གཏོར་སྐྱོན་བཏང་གང་ལྟར་ད་ཕའི་གནད་འགག་ཐུག་ས་རུ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡིན་ན་ད་ལྟ་ང་ཚོ་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ད་ལྟ་ཕལ་ཆེར་ད་ལྟ་དེ་རིང་ལ་ང་ཚོ་སྤྱི་ཟླ་4་པའི་ད་ཚེས་9་གི་ཉིན་དེ་ལ་ང་ཚོ་དབྱིན་ཇི་གི་དེར་ད་ཕྱི་སྲིད་དྲུང་ཆེ་དེ་ད་ཀེམ་ཌེ་ཝིད་ལབ་མཁན་དེ་ཕར་ད་ཨ་རི་གི་ནང་ལ་དེར་ད་འཚམས་གཟིགས་འདྲ་བོ་ཞིག་གང་ལྟར་ཅིག་འགྲོ་ཡ་རེད། ཨ་ནི་ད་དེ་གི་འཚམས་གཟིགས་ནང་ལ་ད་ད་ལན་ད་ལྟ་དབྱིན་ཇི་གི་དྲུང་ཆེ་ངོས་ནས་དེ་རེད་ད་ཁ་སང་ཚོ་ཨ་རི་གི་དེར་ད་ཕྱི་སྲིད་དྲུང་ཆེ་གང་ལྟར་ཅིག་ཐུག་ཡ་རེད་ཞུ་ར། ཐུག་ཡ་ཙམ་མ་ཡིན་པ་ད་ད་ལན་ཁོ་གཉིས་ངོས་ནས་དེ་རེད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ག་ལ་གང་ལྟར་ད་གྲོས་བསྡུར་ག་ལ་གང་འཚམ་བྱས་ཡིན་དེ་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ཨོ། ཨ་ནི་དེ་གི་མཉམ་དུ་ད་ད་ལན་ད་ལྟ་དབྱིན་ཇི་གི་དྲུང་ཆེ་ངོས་ནས་དེ་རེད་ད་ཁ་ས་དེ་ད་ལྟ་ཨ་རི་གི་གྲོས་ཚོགས་ལ་དེ་རེད་ད་རེ་སྐུལ་ཚུར་ཡང་མ་ག་ད་གནོན་ཤུགས་སོགས་ཤིག་ག་ད་སྤྲད་ཡིན་དེ་གནས་ཚུལ་ཞིག་ག་ད་ཅིག་ཐོན་འདུག་བ། ད་དེ་ཡང་ད་ང་ཚོ་ཨ་རི་གི་གྲོས་ཚོགས་ལ་དེ་རེད་ད་ཕའི་རེ་སྐུལ་ཞུ་གི་རྒྱུ་མཚན་གཙོ་བོ་དེ་ད་གང་ད་ད་ལྟ་གི་དེ་ལ་ད་ཨ་རི་གི་ནས་ཕར་ད་ཡུཀ་རེན་ལ་དེ་རེད་དམག་ག་དེ་རེད་རྒྱབ་སྐྱོར་བྱས་དེ་རེད་ཨ་རི་གི་ཌོ་ལར་དེ་ད་ཐེར་འབུམ་60་དེ་ད་རུང་ཡང་ཕའི་ཨ་རི་གི་གྲོས་ཚོགས་ནང་གང་ད་ཅིག་བཀག་བསྡད་རེད་བ། འོ་དེ་ད་གང་ད་གང་མགྱོགས་མགྱོགས་ཕར་ཡུཀ་རེན་ལ་བཏང་ཐུབ་ཡ་ཆེད་དུ་གང་ལྟར་ད་ལན་ཅིག་རེ་སྐུལ་ཅིག་ཞུ་ཡ་འདིར་གང་ལྟར་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ར། ད་ཡིན་ན་རེ་སྐུལ་ཞུ་བ་ནང་ལ་ཡི་ད་ལྟ་ཨ་རིའི་ངོས་ནས་ད་གང་མགྱོགས་མགྱོགས་བཏང་ཐུབ་མིན་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡིན་ང་ཚོ་ད་ག་རེ་ཟེར་དེ་མཐའ་མ་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་ད་དེ་ད་ཕལ་ཆེར་ད་མདང་དགོང་ད་ང་ཚོ་སྤྱི་ཟླ་4་པའི་ད་ཚེས་8་ཀྱི་ཉིན་དེ་ལ་ད་ད་འཇར་མ་ནི་གཞུང་ངོས་ནས་དེ་རེད་ཏིག་ད་ཐག་གཅོད་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨོ། ཨ་ནི་ད་དེ་གི་ཐག་བཅད་དེ་ག་རེ་ཟེར་ད་དེ་ད་འཇར་མ་ནི་གི་དེར་ད་གང་ལྟར་དམག་མི་ཕལ་ཆེར་བསྡོམས་པའི་གང་ལྟར་5000་ཙམ་ཕར་ད་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཡང་མ་དེ་ད་ང་ཚོ་ནེ་ཊོ་གི་དེར་ཚོགས་མི་དེ་ད་ལི་ཐུ་ནི་ཡ་ནང་ལ་ད་གང་ལྟར་རྦད་དེ་ད་མུ་མཐུད་གང་ལྟར་ད་བཞག་ག་ཡིན་དེར་གང་ལྟར་པའི་ཐག་བཅད་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཕྱིར་ཨོ། ད་དེ་ད་ང་ཚོ་མུ་མཐུད་བཞག་ག་ལས་སྐབས་སུ་དབྱིན་ཇི་སྐད་ནས་ཤོད་ན་པར་མི་ནེན་ལ་རོ། པར་མི་ནེན་ལ་སོ་ད་དེ་དམག་མི་དེ་དབྱིན་ཇི་སྐད་ནས་ད་འཇོ་རྒྱ་གར་དེར་གལ་མ་ཡིན་པ། དེ་ལ་ལྡོག་སྟེ་ད་དམག་མི་དེ་ཚོ་ད་དམག་སྒར་ཚང་མ་ཨ་ནི་ཕན་ད་ད་དེ་ཁར་ད་དཔེར་ན་དམག་མི་དེ་ཚོ་འབྲེལ་བ་ཡོད་ད་ཁྱིམ་ཚང་ཚང་མ་ད་ཕའི་ཨོ་རེམ་དེ་ད་ཐག་གཅོད་གལ་ཆེ་བོ་ཞིག་ད་ད་ངོ་ཐོག་ད་ཅིག་བྱས་ཤག་ཨོ། ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་ས་དེ་ད་འཇར་མ་ནི་གི་དེར་དམག་མི་ཕ་ད་དེ་ལི་ཐུ་ནི་ཡ་བཞག་ཡ་དེ་སྒང་ལ་ད་གང་ལྟར་དེ་འཇར་མ་ནི་གི་གཞུང་དང་ད་ལི་ཐུ་ནི་ཡ་གི་ད་ལྟ་གྲོས་བསྡུར་དེ་གང་ལྟར་སྔོན་མ་ནས་གང་ལྟར་ཅིག་བྱས་རེད་བ། འོ་དེ་བྱས་པ་ནང་ལ་ད་ད་ད་ངོ་ཐོག་གང་ལྟར་ད་དེ་ཐག་བཅད་ར་གང་ལྟར་ཅིག་བྱས་ཤག་ཨོ། ཨ་ནི་དམིགས་སུ་བཀར་གྱི་ད་ད་ལན་ད་ད་འཇར་མ་ནི་གི་དམག་མི་རྦད་དེ་གང་ལྟར་ད་རྦད་དེ་མུ་མཐུད་གང་ལྟར་ཕར་བཞག་ག་དེ་གང་ལྟར་ད་སྲིད་ཇུས་དེ་ཕལ་ཆེར་ད་དམག་ཆེན་གཉིས་པའི་རྗེས་ནས་ད་གང་ལྟར་ད་ལན་དང་པོ་ར་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་དམིགས་སུ་བཀར་གྱི་ད་དེ་བཞག་གི་རྒྱུ་མཚན་གཙོ་བོ་དེ་ད་གང་ལྟར་དེ་ད་དེ་ཤར་ཡུ་རོབ་ཀྱི་རྒྱལ་ཁབ་དེ་དང་ཚོ་ག་ས་ད་ ད་ལྟ་བལ་ཏིག་གི་རྒྱལ་ཁབ་ཁ་ཤས་ཡོད་པ་ད་ང་ཚོ་ལི་ཐི་ཝི་དང་ལི་ཐུ་ནི་དང་ད་ཨི་སི་ཊོ་ནི་རེད་བ། འོ་དེ་ཚོ་སྲུང་སྐྱོབ་བྱས་ཟེར་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་ཚོ་འདི་ལ་གང་ལྟར་ད་ར་ཤི་ཡའི་ངོས་ནས་དེ་ད་དཀའ་ངལ་དང་ར་ཤི་ཡ་གང་ལྟར་ད་བཙན་འཛུལ་དེ་གང་ལྟར་མ་བྱེད་ཆེད་དུ་གང་ལྟར་ད་ད་རེས་བཞག་རྒྱུ་རོགས་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་ད་ལི་དེ་ད་འཇར་མ་ནི་གི་དམག་མི་ཕར་བཏང་ཡ་ད་ད་གང་ལྟར་ད་ནེ་ཊོ་གི་དེ་རེད་ད་ང་ཚོ་ག་ལ་ད་དམག་གི་དེ་རེད་ད་འགྲོ་སྟངས་ཡང་མ་དེ་རེད་གང་ལྟར་དམག་གི་དེ་རེད་གང་ལྟར་པས་ང་ཚོ་ག་ལ་ད་དེ་གང་ལྟར་ད་སྲིད་ཇུས་འགྲོ་དེ་རེད་གང་ལྟར་ད་གནས་སྟངས་ཅན་གང་ལྟར་ད་ཕར་བཞག་རྒྱུ་རོགས་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ཚ་འདི་ད་ནེ་ཊོ་གི་དེར་ད་འགྲོ་སྟངས་ཅན་གང་ལྟར་འཇར་མ་ནི་དམག་མི་ཕར་བཞག་གི་ད་ཡང་རྒྱུ་མཚན་གཙོ་བོ་ཅིག་ག་རེ་རེད། ད་དེ་ང་ཚོ་ཁ་ཚ་འདི་ད་སྤྱི་བཏང་ད་ང་ཚོ་ནེ་ཊོ་ལབ་མཁན་གི་ད་ཚོགས་པ་ནང་ལ་གང་ལྟར་པས་ཁོང་ཚོ་ཡི་ད་དེ་རེད་ཁ་ལོ་ད་ཐག་བཅད་ཡང་མིན་ན་ཁོང་ཚོ་དེ་རེད་ད་མཉམ་རུབ་གི་ད་ཕེ་ད་དེ་ད་གྲོས་ཆོད་གལ་ཆེ་བོ་ཅིག་ག་རེ་ཞིག་རེད། ད་དེ་ད་ནེ་ཊོ་གི་དེ་རེད་རྩ་ཁྲིམས་གི་དེ་རེད་ད་དོན་ཚན་ལྔ་པ་དེ་རེད་བ། ཨ་ནི་དེ་དོན་ཚན་ལྔ་པ་དེ་ག་ལ་རེད་ཟེར་ད་གང་ལྟར་ནེ་ཊོ་གི་ནང་ལ་ཡོད་རྒྱུ་ཚོགས་མི་སུ་ཞིག་ལ་རྒྱལ་ཁབ་གཞན་མ་ཞིག་བཙན་འཛུལ་བྱེད་སྐབས་སུ་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ནེ་ཊོ་གི་ནང་ལ་ཡོད་རྒྱུ་དེ་རེད་གང་ལྟར་ད་ཚོགས་མི་ཚང་མ་ལ་གང་ལྟར་བཙན་འཛུལ་བྱེད་རྒྱུ་གང་ལྟར་འདྲ་བོ་ཡིན་ཟེར་བ། འོ་དེ་རེད་གནད་འགག་ཆེ་ནི་གང་ལྟར་ད་ཚོགས་མི་ཚང་མ་ཨ་ནི་དེ་ཚོགས་མི་དེ་གང་ལྟར་ཕེ་རྒྱབ་སྐྱོར་བྱེད་མི་དེ་གང་ལྟར་ཕེ་ཁོང་ཚོ་ཅིག་གྲོས་ཆོད་དེ་རེད་གང་ལྟར་ཕེ་དམ་བཅའ་འདྲ་བོ་ཞིག་གང་ལྟར་ཅིག་བཞག་འོ་ད་དེ་གི་དམ་བཅའ་དེ་གང་ལྟར་ཕེ་ཁ་ལ་ད་ང་ཚོ་ཡིག་ཐོག་ན་བྲིས་པ་ཙམ་ཞིག་མ་གཏོགས་ཨ་ནི་ངའི་གནས་ཚུལ་ད་གང་ལྟར་དཀའ་ངལ་འཕྲད་སྐབས་སུ་ཡང་དེ་ཡོང་དང་མ་ཡོང་སྐོར་ལ་ཡང་ཕེ་དོགས་པ་དེ་རེད་གང་ལྟར་ཕེ་གང་ལ་རྙོག་དྲ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་དེ་རེད་བ། འོ་དེ་རེད་རྙོག་དྲ་ཅིག་ཤེས་ནི་ད་ད་ལྟ་དེ་ལ་ནེ་ཊོ་གི་ཕེ་ང་ཚོ་ཁ་ས་དེ་བཅའ་ཁྲིམས་ཀྱི་དོན་ཚན་ལྔ་པ་ནང་བྲིས་པ་ཙམ་མ་ཡིན་པ་ཨ་ནི་དེ་ལས་གལ་ཆེ་དེ་ད་དམག་མི་ཡང་ཕར་བཏང་ཡིན་སྐབས་སུ་ད་དེ་ངའི་གནས་ཚུལ་གང་ལྟར་ད་ལག་ལེན་གྱི་ཐོག་ནས་གང་ལྟར་ཕེ་ད་དེ་ཁ་ལོ་བཏང་ཚུལ་དེ་བེད་སྤྱོད་ཁ་ལོ་བཏང་ཚུལ་དེ་ཁ་ལོ་ད་དེ་ཨིན་ཇི་སྐད་ནང་དུ་པེག་ཊིས་བྱ་རྒྱུ་རུ་གང་ལྟར་ཆགས་རེད་བ། འོ་དེ་རེད་གང་ལྟར་ཕེ་གནས་སྟངས་འདྲ་གང་ལྟར་ཅིག་ཆགས་ད་ཤག་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་འཇར་མ་ནི་གི་དམག་མི་ཕར་ད་ལི་ཐུ་ནི་བཏང་ཡོད་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་ར་ཤི་ཡའི་ངོས་ནས་ཚུར་ལི་ཐུ་ནི་ལ་ད་བཙན་འཛུལ་བྱས་ཡོད་ན་ཨ་ནི་དེའི་ཤུགས་ལ་འཇར་མ་ནི་གི་དམག་མི་དེ་ན་ཚུད་ཚར་བ། ད་དེའི་སྐབས་སུ་གང་ལྟར་ད་སྤྱི་བཏང་བཙན་འཛུལ་ད་ལི་ཐུ་ནི་ལ་བྱས་རེད་དེ་ཡང་ད་ཕྱོགས་གཞན་མ་ནས་གང་ལྟར་ད་འཇར་མ་ནི་གང་ལྟར་བཙན་འཛུལ་བྱ་རྒྱུ་རུ་ཆགས་རེད་བ། འོ་དེ་རིང་གནད་འགག་ཆེ་ནི་ད་འཇར་མ་ནི་གང་ལྟར་ད་ཕར་ད་གང་ལྟར་ལི་ཐུ་ནི་ལ་གང་ལྟར་རྒྱབ་སྐྱོར་བྱེད་གང་ལྟར་མ་འགྲོ་རང་འགྲོ་རུ་ཆགས་རེད་བ། འོ་དེ་རིང་གང་ལྟར་ཕེ་ད་གནད་འགག་དེ་འདྲའི་གང་ལྟར་དམིགས་ཡུལ་ཅིག་ལ་གཞིགས་བྱས་ཨ་ནི་ད་ལས་ཕར་ད་དམག་མི་བཏང་ཡ་འདྲ་གང་ལྟར་ཅིག་ཆགས་ད་ཤག་ཨོ། ད་དེ་ཡང་དཔེར་ན་ད་དེ་འདྲ་བོ་དེ་སྔོན་མ་ད་ག་དུས་བྱུང་རེད། ད་དེ་ད་སྔོན་མ་ད་དམག་ཆེན་གཉིས་པ་གི་སྐབས་སུ་ད་ང་ཚོ་ནུབ་འཇར་མ་ནི་ད་ད་ནེ་ཊོ་ལ་དང་པོ་འཛུལ་སྐབས་སུ་དེ་གི་གནས་སྟངས་བྱུང་རེད་བ། ད་དེ་ཡང་དཔེར་ན་ད་དེའི་སྐབས་སུ་ད་ང་ཚོ་ནེ་ཊོ་གི་དེ་ད་ནུབ་འཇར་མ་ནི་ནེ་ཊོ་ཚོགས་མི་ལེན་པའི་སྐབས་སུ་དེའི་སྐབས་སུ་ང་ཚོ་འཇར་མ་ནི་གི་ཅང་སི་ལར་དེ་ཡང་དོགས་པ་ཟ་རེད། དོགས་པ་ག་རེ་ཟ་ད་དེ་ད་དེ་ད་ནེ་ཊོ་གི་དེ་ད་རྩ་ཁྲིམས་ཀྱི་དོན་ཚན་ལྔ་པ་ནང་བྲིས་པ་ནང་ད་གི་ད་ངའི་གནས་ཚུལ་གི་ནེ་ཊོ་གི་ཚོགས་མི་དེ་ཚོ་དཔེར་ན་ཨ་རི་འདྲ་བོ་དེ་ཚོ་འཇར་མ་ནི་ལ་སྲུང་སྐྱོབ་བྱེད་ག་ཡོང་གི་རེད་ཡོང་གི་མ་རེད་ཀྱི་ད་ཁོང་ཚོ་དོགས་པ་ཟ་རེད། དེ་སྐབས་སུ་ད་འཇར་མ་ནི་ཅང་སི་ལར་དེ་འདྲའི་དོགས་པ་ཅིག་ག་ད་ཟ་རེད་བ། འོ་དེའི་དོགས་པ་དེ་སེལ་ཨ་ནི་དེའི་དོགས་པ་ལ་གཞིགས་བྱས་ད་འཇར་མ་ནི་ངོས་ནས་དེ་ད་ཐབས་ཇུས་ག་རེ་བཏང་ཟེར་ན་དོན་ཚན་ལྔ་པ་ནང་ལ་ད་དེ་བྲིས་ཡ་ཙམ་མ་ཡིན་པ་དེ་ལས་གལ་ཆེ་དེ་ནེ་ཊོ་གི་དམག་མི་ཁོ་རང་ནུབ་འཇར་མ་ནི་ལ་བཏང་གི་ཡོད་དེ་རེད། གང་ལྟར་ཕེ་ཁོ་ཚོ་ཡི་ད་རེ་སྐུལ་ཞུ་རེད་བ། འོ་དེ་རེ་སྐུལ་ཞུ་ན་ད་གི་དམག་མི་བཏང་རེད་བ། འོ་དེ་རེད་གནད་འགག་ཅན་ད་གང་ལྟར་གང་ལྟར་དོན་ཚན་ལྔ་པ་ནང་ཡིན་ན་མ་གང་ལྟར་འཇར་མ་ནི་ལ་བཙན་འཛུལ་ཤོར་ན་ཨ་ནེ་ཊོ་གི་དམག་མི་ཚང་མ་གང་ལྟར་བཙན་འཛུལ་དེ་གང་ལྟར་ཐད་ཀར་བྱེད་རྒྱུར་ཤར་བ། འོ་དེ་རེད་གནས་སྟངས་ཤིག་བྱས་ཨ་ནི་དེའི་སྐབས་སུ་དེ་འདྲ་བོ་གང་ལྟར་ཅིག་ཤར་བ། འོ་དེ་ནང་དེ་གང་ལྟར་ད་ད་ལྟ་དེ་ལ་ཨ་ནི་དེ་འདྲ་བོ་ཅིག་གང་ལྟར་ད་བྱེད་འདྲ་བོ་ཅིག་ཆགས་བསྡད། ཨ་ནི་དེ་མཉམ་དུ་ང་ཚོ་ཁ་ས་དེ་ད་ལྟ་མདང་དགོང་ང་ཚོ་འཇར་མ་ནི་ངོས་ནས་དེ་རེད་ཕ་ད་ལི་ཐུ་ནི་ཡ་གང་ལྟར་ད་དམག་མི་བཏང་ང་དེ་ག་ལ་ད་ད་དེ་ར་ཤི་ཡ་ངོས་ནས་གང་ལྟར་ད་སྐྱོན་བརྗོད་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ད་ཅིག་བྱེད་འདུག་བ། ད་དེ་སྐྱོན་བརྗོད་གང་ལྟར་རྡོག་རྡོག་ཞིག་ན་གང་ལྟར་ད་ལྟ་དེ་ལ་ནེ་ཊོ་དང་ད་ལྟ་འཇར་མ་ནི་གི་བྱེད་སྟངས་དེ་རྦད་དེ་གང་ལྟར་ད་རྦད་དེ་ཁ་ལོ་ད་ར་ཤི་ཡ་ལ་མ་བརྩི་བའི་བཟོ་འདྲ་ཡང་མ་ནས་རྦད་དེ་གང་ལྟར་ད་རྙོག་དྲ་ནང་གང་ལྟར་ད་འཛུལ་རྒྱུ་གི་བཟོ་འདྲ་ཡང་མ་གང་ལྟར་རྦད་དེ་རྙོག་དྲ་ནང་ད་ཆེ་རུ་བཏང་རྒྱུ་འདྲ་བོ་ཞིག་རེད་འདུག་དེ་རེད་གང་ལྟར་རྦད་དེ་ཁར་ས་གང་ལྟར་ད་ལན་གི་བཟོ་འདྲ་ཨ་ནི་དེ་རེད་གང་ལྟར་རྦད་ཡ་ལན་ཅིག་ད་ལྟ་ད་ར་ཤི་ཡ་གང་ལྟར་ད་འདྲ་བོ་ཅིག་ཆགས་བསྡད། ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟ་དེ་ལ་ནེ་ཊོ་གི་ནས་ཕར་ད་ར་ཤི་ཡ་ལ་ལྟ་སྟངས་ཡང་མ་ན་ར་ཤི་ཡའི་བཙན་འཛུལ་དང་ར་ཤི་ཡའི་གང་ལྟར་ཉེན་ཁ་དེ་བཀག་ཡ་ཆེད་དུ་གང་ལྟར་ཁོང་ཚོ་ཕའི་ཐབས་ཇུས་དང་གང་ལྟར་ཁོང་ཚོ་ཕའི་ད་ཅིག་ད་གང་ལྟར་ཅིག་དམག་སྤྱི་ཞིག་བཏིང་རུ་བ། འོ་དེ་ག་ལ་གང་ལྟར་ད་ལྟ་དེ་ལ་ཞེད་སྣང་ཚ་བོ། ཨ་ནི་དེ་ཡང་ད་ང་ཚོ་དམག་སྤྱི་དང་ཐབས་ཇུས་ཙམ་མ་ཡིན་པ་ལག་ལེན་གྱི་ཐད་ནས་གང་ལྟར་ད་ཁོང་ཚོ་ཕའི་ནང་ལ་ཞེ་བོ་ཞིག་གང་ལྟར་ད་ཅིག་ག་རེ་ཟ་དེ་ཅིག་བྱེད་རོགས་གང་ལྟར་ཅིག་ཆགས་ད་ཤར་བ། ད་དེ་དཔེར་ན་ང་ཚོ་ཨ་རི་གི་དམག་མི་དེ་ཚོ་ད་པོ་ལན་ནང་ལ་བཞག་ཡ་བཟོ་འདྲ། ཨ་ནི་དེ་ཙམ་མ་ཡིན་པ་ད་དབྱིན་ཇི་དང་ད་ཁེ་ན་ཌ་གི་དམག་མི་དཔེར་ན་ང་ཚོ་ད་ལྟ་དེ་ཤར་ཡུ་རོབ་ཀྱི་རྒྱལ་ཁབ་ད་པོ་ལན་དང་ད་ལི་ཐུ་ནི་ཡ་དང་གང་ལྟར་ཨི་སི་ཊོ་ནི་ཡ་གང་ལྟར་ད་དེ་ཆ་བཞག་ཡ་དེ་མང་རུ་ཞེ་བོ་ཞིག་གང་ལྟར་ཅིག་བཏང་རུ་བ། འོ་དེ་རེད་གནས་སྟངས་ད་གང་ལྟར་ད་དེ་ལ་ནེ་ཊོ་གི་ནས་ད་གང་ལྟར་སྔར་དང་མ་འདྲ་བ་ཞེ་བོ་ཞིག་གང་ལྟར་ཕེ་ན་དཔུང་སྒྲིག་གི་བཟོ་འདྲ་ཡང་མ་ནས་ཞེ་བོ་ཞིག་གང་ལྟར་གྲ་སྒྲིག་ཅིག་གང་ལྟར་བྱེད་ཅིག་འགོ་བཙུགས་ཚར་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཡིན་དེ་རིང་ད་ལྟ་ང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས། ད་དེ་ང་ཚོ་དེ་ད་ལྟའི་ཆ་ལ་ཕེ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཅིག་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་དང་དེ་ད་མདང་དགོང་ཐུག་པ་དང་དེ་སྤྱི་ཟླ་4་པའི་ད་ཚེས་7་གྱི་ཉིན་དེ་ང་ཚོ་ཕེ་ཡང་ད་གྷ་ཟ་ལྷོ་དེར་ད་ས་ཁུལ་ད་གྷ་ཟ་ལྷོ་དང་ད་གྷ་ཟ་ལྷོ་དེར་ད་གྲོང་ཁྱེར་ད་ ཁཱན་ཡུ་ནི་སི་ན་ཡོད་རྒྱུ་དེ་རེད་ད། ཨི་ཟི་རལ་གྱི་དེར་དམག་མི་མང་ཆེ་བ་ཞིག་ད་ཕྱིར་འཐེན་འདྲ་བོ་ཞིག་ད་ཅིག་བྱས་སོང་བ། འོ་དེ་ཕྱིར་འཐེན་བྱས་ཡོད་ལ་བརྟེན་བྱས་དེ་ད་མི་མང་པོ་ཞེ་པོ་ཞིག་ནས་ད་དེ་འདྲའི་བསམ་ཚུལ་ཟེར་བ་ཡང་མ་ག་ད་ཕའི་གླེང་སློང་ཞིག་ག་རེ་སླེབས་རེད། ད་དེ་ད་ཨི་ཟི་རལ་ངོས་ནས་དེ་ད་ཕ་ས་ཁུལ་ར་ཧྥ་ནང་ལ་དེ་ད་ག་ད་བཙན་འཛུལ་དེ་མུ་མཐུད་ག་ད་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་བ་ནི་དེ་བཙན་འཛུལ་དེ་བྱས་པ་ནི་དེ་བཙན་འཛུལ་དེ་ད་ག་རེ་འདྲ་བོ་ག་འདྲ་འདྲ་བོ་ཞིག་བྱེད་ཀྱི་རེད་ལབ་ནས་ག་ད་ཕའི་དོགས་པ་དང་དེ་ག་ད་ཕའི་བསམ་ཚུལ་མང་པོ་ཞེ་པོ་ཞིག་ད་ཅིག་ཡོང་གི་ཡོད། འོ་དེ་ཡོང་བ་ནང་ད་ཕལ་ཆེར་ད་དེ་རིང་ལ་ང་ཚོ་དེ་སྤྱི་ཟླ་4་པའི་ད་ཚེས་9་ཚོ་ལ་ད་ཨི་ཟི་རལ་གྱི་དེ་རེད་ས་སྲིད་བློན་ད་ནེ་ཐན་ཡ་ཧུ་ནས་ད་ཕའི་ཐག་གཅོད་གཙང་མ་གཙང་རྐྱང་ག་ད་ཅིག་བྱས་ཤར་བ་ནི་ད་དེ་གི་ཐག་གཅོད་དེ་ག་རེ་བྱས་ད་གང་ད་ཕའི་ད་གྷ་ཟ་ལྷོ་གི་ནང་ལ་ཡོད་རྒྱུ་དེ་རེད་ཨི་ཟི་རལ་གྱི་དམག་མི་ག་ད་ཕྱིར་འཐེན་བྱས་ཡིན་ན་ག་ད་དེ་ཨི་ཟི་རལ་གྱི་ནས་དེ་རེད་ད་ཕ་ད་གྷ་ཟ་ལྷོ་གི་དེ་རེད་ས་ཁུལ་ར་ཧྥ་ནས་ག་ད་དེ་བཙན་འཛུལ་བྱས་ག་ད་ཅིག་འཆར་གཞི་རེད་བ། འོ་དེ་འཆར་གཞི་དེ་ག་ད་ཚང་མ་གཏན་འཁེལ་ཚར་ཡིན་ར། ཨ་ནི་དེ་གཏན་འཁེལ་ད་དཔེར་ན་ད་དེ་དུས་ཚོད་ག་ཚོད་ཅིག་རེད། ཡང་མ་ཚེས་གྲངས་ག་རེ་ནང་ལ་གང་ལྟར་ད་དེ་བཙན་འཛུལ་བྱས་ཡིན་པ་ཚང་མ་གང་ལྟར་གཏན་འཁེལ་ཚར་ཡིན་ཟེར་གང་ལྟར་ཁོ་རང་བས་གསལ་བསྒྲགས་ཤིག་གང་ལྟར་བྱེད་རུ་བ། འོ་དེའི་ཤུགས་ལ་གང་ལྟར་ད་ཨི་ཟི་རལ་ངོས་ནས་དེ་རེད་ད་ས་ཁུལ་ར་ཧྥ་ནས་གང་ལྟར་ད་བཙན་འཛུལ་བྱས་གང་ལྟར་ད་གཙང་མ་གཙང་རྐྱང་འདྲ་བོ་ཞིག་གང་ལྟར་ཅིག་གཏན་འཁེལ་ཚར་ཤག་ཨོ། དེ་ཕྱི་ད་དེ་ཡིན་ནི་དེ་ད་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་ང་ཚོ་ག་ཟེར་དེ་ད་ཁ་སང་དུ་ང་ཚོ་དེ་ད་དེ་ལྷོ་ཨ་ཕི་རི་ཀ་གི་ངོས་ནས་དེ་རེད་ད་ག་ཟེར་དེ་ཨི་ཟི་རལ་དེ་གཞུང་དེ་ང་ཚོ་དེ་འཛམ་གླིང་རྒྱལ་སྤྱིའི་དེ་ཁྲིམས་ཁང་དེ་རང་ད་ཞུ་གཏུག་སོགས་རྒྱག་ཡ་མ་ག་ད་ཕིན་ད་ག་ད་ཁ་མཆུ་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་ཡིན། ཨ་ནི་དེ་ཁ་མཆུ་རྒྱག་གས་དེ་ད་གང་ལྟར་དེ་ཨི་ཟི་རལ་གྱི་ངོས་ནས་དེ་ཕའི་ས་ཁུལ་གྷ་ཟ་ནང་དེ་རེད་མི་རིགས་སྡེབ་གསོད་བཏང་ཡ་དེ་གང་ལྟར་ལས་འགུལ་སྤེལ་སོང་ར། ཡ་མ་གང་ལྟར་ཕའི་དེ་འདྲ་གང་ལྟར་ཕའི་ཅིག་ཁྲིམས་དང་འགལ་བའི་ལས་ཀ་བྱེད་ཀྱི་ཡོད་དེ་རེད་གང་ལྟར་ཕའི་རྒྱུ་མཚན་ཅིག་ལ་གཞིགས་བྱས། ལྷོ་ཨ་ཕི་རི་ཀའི་ནང་ད་གང་ལྟར་ཨི་ཟི་རལ་དེ་རྒྱལ་སྤྱིའི་ཁྲིམས་ཁང་དང་གང་ལྟར་ཁ་མཆུ་གང་ལྟར་ཅིག་རྒྱག་རུ་བ། འོ་དེ་རྒྱག་པ་ནང་ད་མདང་དགོང་དང་ཚོ་ད་ལྷོ་ཨ་མི་རི་ཀའི་དེ་རེད་ད་རྒྱལ་ཁབ་དེ་ད་དེ་ག་རེ་ཟ། ནི་ཀ་ར་ཀོ་ལ་ནི་དེ་རྒྱལ་ཁབ་ཅིག་རེད་བ། ཕལ་ཆེར་ནའི་ཀ་ར་ཀོ་དེ་འདྲ་རེད་བ། འོ་དེ་འདྲ་རྒྱལ་ཁབ་ཅིག་ནས་ད་འཇར་མ་ནི་དེ་ཡང་ད་དེ་ག་རེ་ཟ་རྒྱལ་སྤྱིའི་ཁྲིམས་ཁང་དེ་ལ་ཡང་ཁ་མཆུ་རྒྱག་ག་སོང་ར། ཨ་ནི་རྒྱལ་སྤྱིའི་ཁྲིམས་ཁང་དང་ད་ཞུ་གཏུག་ཞིག་གང་ལྟར་ཅིག་བརྒྱབ་ཤག་ཨོ། ཨ་ནི་ཁོང་ཚོ་གིས་ད་གང་ལྟར་ཁ་མཆུ་རྒྱག་གའི་དམིགས་ཡུལ་དང་གང་ལྟར་ད་དེ་ད་ལྷོ་ཨ་ཕི་རི་ཀ་གི་ཁ་མཆུ་རྒྱག་པ་ནང་དེ་གང་ལྟར་ད་དམིགས་ཡུལ་རྒྱུ་མཚན་གཅིག་པ་གཅིག་རྐྱང་རེད་བ། ད་དེ་ག་རེ་ཟ་གང་ལྟར་ད་ཕའི་གྷ་ཟ་ནང་ལ་དེ་རེད་ད་མི་རིགས་སྡེབ་གསོད་བཏང་ཡ་གང་ལྟར་ལས་ཀ་བྱས་སོང་ར། ཨ་ནི་དེའི་མི་རིགས་སྡེབ་གསོད་བཏང་ཡ་དེ་རེད་ད་ལས་ཀ་དང་དེ་གི་སྲིད་བྱུས་དེ་གང་ལ་འཇར་མ་ནི་ངོས་ནས་གང་ལྟར་ད་རྒྱབ་སྐྱོར་བྱེད་དགོས་དེ་རེད་གང་ལྟར་ཕའི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཁོང་ཚོ་ཕའི་ད་ཞུ་གཏུག་དེ་གང་ལྟར་ད་མདང་དགོང་ཅིག་བརྒྱབ་ཤག་ཨོ། ད་དེ་ཡང་དཔེར་ན་ད་དེ་འཇར་མ་ནི་གི་རྒྱབ་སྐྱོར་བྱེད་སྟངས་དེ་ག་རེ་རེད་ད་དེ་གང་ལྟར་དང་པོ་དེ་ལ་ཕའི་ད་ཨི་ཟི་རལ་དམག་མི་ངོས་ནས་ད་གྷ་ཟ་ནང་བཙན་འཛུལ་བྱས་སོང་ར། གྷ་ཟ་ནང་གང་ལྟར་ཕའི་གཏོར་སྐྱོན་ཞེ་པོ་ཅིག་བཏང་རེད་བ། འོ་དེ་བཙན་འཛུལ་དང་ད་གཏོར་སྐྱོན་ད་གང་ལྟར་ད་ཕའི་དེ་འཇར་མ་ནི་ངོས་ནས་རྒྱབ་སྐྱོར་ཞེ་པོ་བྱས། ཨ་ནི་དེ་གི་རྒྱབ་སྐྱོར་ད་ལྟ་ང་ཚོ་རྒྱལ་ཁབ་གཞན་དང་གཞན་དང་མ་འདྲ་གང་ལྟར་ཕའི་དེ་ཤུགས་ཆེ་བ་ཞིག་གང་ལྟར་བྱེད་ཀྱི་འདུག་ཟེར་གང་ལྟར་ཕའི་རྒྱུ་མཚན་དང་པོ་དེ་གང་ལྟར་ཅིག་དེ་རེད། ཨོ། ཨ་ནི་དེ་ཡིན་ད་ང་ཚོ་རྒྱུ་མཚན་གཉིས་པོ་དེ་ག་རེ་ད་ང་ཚོ་ཕའི་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་འཛམ་གླིང་རྒྱལ་སྤྱི་དེ་རེད་གང་ལྟར་དེ་དང་བླངས་ཚོགས་པ་རེད་གང་ལྟར་ཅིག་ཡོད་རེད་བ། འོ་དེ་དང་བླངས་ཚོགས་པ་དེ་མ་ལ་ད་ང་ཚོ་ད་ཨན་ཨུ་ར་ལ་ནི་དེ་གང་ལྟར་ཚོགས་པ་ཅིག་ཆགས་རེད་བ། འོ་དེ་གི་ཚོགས་པ་དེ་ལ་ད་འཇར་མ་ནི་ངོས་ནས་དེ་རེད་ད་ག་ད་སྤྱི་བཏང་ནམ་རྒྱུན་ནས་པད་ཤག་སྤྲད་སོང་ར། ཨ་ནི་དེ་རེད་གང་ལྟར་ད་དེ་ཞལ་འདེབས་གང་ལ་གང་འཚམ་ཅིག་སྤྲད་སོང་ར། འོ་དེ་ཚོ་ཚང་མ་གང་ལྟར་ཨི་ཟི་རལ་གྱིས་སྤྲད་ག་ད་ཅིག་འཇར་མ་ནི་གང་ལྟར་ཅིག་སྤྲད་མ་རེད་བ། ཨ་ནི་ད་དེ་མ་སྤྲད་རྒྱུ་མཚན་ད་གང་ལྟར་དེ་ད་ཁ་སང་དང་ད་ཨི་ཟི་རལ་གཞུང་ནས་ད་དེ་གི་ཚོགས་པ་དེ་ལ་སྐྱོན་བརྗོད་ཞེ་པོ་བྱས་ཏེ་ཚོགས་པ་སྐྱོན་བརྗོད་དེ་ད་ཚོགས་པ་དེ་ནང་ལ་ཡོད་རྒྱུ་དེ་རེད་ད་གང་ལྟར་མི་ག་ལ་གང་འཚམ་བས་དེ་ཧ་མ་སི་དང་འབྲེལ་བ་ཡོད་སོང་ར། ཡང་མིན་ད་ད་ལས་ད་ཧ་མ་སི་ཚུར་ད་ཨི་ཟི་རལ་དང་ད་གློ་བུར་གྱི་བཙན་འཛུལ་ཞེ་པོ་བྱས་རེད་བ། འོ་དེ་བཙན་འཛུལ་བྱས་ཏེ་གང་ལྟར་ད་ཁོང་ཚོ་འཛུལ་ཞུགས་བྱས་ཡོད་དེ་གང་ལྟར་བས་ཁ་སང་དུ་ད་གནས་ཚུལ་ཐོན་སོང་ར། ཨ་ནི་དེ་རེད་གང་ལྟར་བས་སྐད་ཆ་ཁ་སང་དུ་ད་ཨི་ཟི་རལ་ངོས་ནས་བཤད་རེད་བ། འོ་དེ་བཤད་པ་ལ་བརྟེན་བྱས་ད་འཇར་མ་ནི་ངོས་ནས་ད་དེའི་ཚོགས་པ་དང་ད་བས་རྒྱབ་སྐྱོར་བྱས་ད་གང་ལྟར་ད་ཞལ་འདེབས་རྒྱག་ཚང་མ་བཀག་རེད་བ། འོ་དེ་གི་རྒྱུ་མཚན་གཉིས་དེ་ལ་གཞིགས་བྱས་ཨ་ནི་ད་མདང་དགོང་བས་ཁ་ས་དེ་ད་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ནང་ལ་འཇར་མ་ནི་ད་གང་ལྟར་ཞུ་གཏུག་དེ་གང་ལྟར་ཅིག་བརྒྱབ་ཤག་ཨོ། ད་རེས་དེ་འདྲ་གི་ཞུ་གཏུག་ཅིག་རྒྱག་གི་ནས་གང་ལྟར་ད་དེ་ཞུ་གཏུག་རྒྱག་ག་དེ་གང་ལྟར་འཇར་མ་ནི་གཞུང་ནས་དེ་རེད་རྩ་བ་ཉིད་ནས་གང་ལྟར་ཁས་ལེན་ཅིག་བྱེད་ཀྱི་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་འཇར་མ་ནི་ངོས་ནས་གང་ལྟར་ད་འཛམ་གླིང་རྒྱལ་སྤྱི་གི་ཁྲིམས་དང་བས་དེ་མཐུན་པའི་ཐོག་ནས་གང་ལྟར་བས་ད་ཨི་ཟི་རལ་ལ་རྒྱབ་སྐྱོར་བྱས། ཨ་ནི་ཨི་ཟི་རལ་གང་ལྟར་བས་ད་ཅིག་རོགས་སྐྱོར་བྱས་མ་གཏོགས་དེ་ལས་བརྒལ་ཡོད་དེ་རེད་ད་གང་ལྟར་ད་མི་སེར་ཁྲག་སྦྱོར་མི་རིགས་སྡེབ་གསོད་བཏང་ཡ་དེ་རེད་གང་ལྟར་ད་འཇར་མ་ནི་གི་རྒྱབ་སྐྱོར་བྱས་སོང་ཡང་དེ་རེད་དང་འབྲེལ་ཡོད་དེ་གང་ལྟར་ལས་ཀ་ཅིག་གང་ལྟར་བྱེད་ཀྱི་མེད་ཡོད་དེ་གང་ལྟར་བས་ད་ཅིག་གང་ལྟར་ཅིག་གསལ་བསྒྲགས་བྱས་ན་ད་འཇར་མ་ནི་ངོས་ནས་གང་ལྟར་ཅིག་བྱས་ཤག་ཨོ། ད་གང་ལྟར་དེའི་མདང་དགོང་ད་དེ་འདྲའི་གནས་ཚུལ་ཅིག་གང་ལྟར་ཅིག་བྱུང་ཤག་ཨོ། ད་དེ་ཡང་སྤྱི་བཏང་དུ་ང་ཚོ་ཁ་ཟེར་ན་དེ་ད་དཔེར་ན་ད་དེ་ད་ནི་ཀ་ར་ཀ་ལ་ཉེ་རྒྱལ་ཁབ་དེ་ངོས་ནས་སྤྲད་དེ་རྒྱུ་མཚན་གཉིས་པ་ད་ང་ཚོ་དེ་ཚོགས་པ་དང་དེར་འཇར་མ་ནི་གི་པད་ཤག་མ་སྤྲད་སོང་ར། ཡང་མ་དེ་ཚོགས་པ་དང་ད་འཇར་མ་ནི་རྒྱབ་སྐྱོར་མ་བྱས་དེ་ད་དཔེ་དེ་འཇར་མ་ནི་ཙམ་མ་ཡིན་པ་རྒྱལ་ཁབ་ག་ལ་གང་འཚམ་དེ་རྒྱབ་སྐྱོར་བྱས་མ་བཀག་རེད་བ། དེ་ནས་ད་ང་ཚོ་ད་དེ་ནི་ཀ་ར་ལ་རྒྱལ་ཁབ་དེ་རྒྱུ་མཚན་དང་པོ་དེ་ཡང་ཏིས་ད་ཁ་ལོ་ད་འདྲ་བོ་རེད་ཡ། ད་ཁ་རྩང་ང་ཚོ་དེ་ ད་ལས་ད་ལྟ་ཨི་ཟི་རལ་ལ་གང་ལྟར་དཀའ་ངལ་དེ་འཕྲད་པ་ནས་བཟུང་ཨི་ཟི་རལ་རྒྱབ་སྐྱོར་ཤུགས་ཆེ་ཞིག་གང་ལྟར་འཇར་མ་ནི་བྱས་ཡིན་པ། ད་གང་ལྟར་ཕེ་ད་གྷ་ཟ་ནང་ལ་དེ་རེད། ད་གཏོར་སྐྱོན་བཏང་ཡ་གང་ལྟར་ད་ཕེ་ན་དྲ་མར་ག་རེ་བྱས་ན་དེ་ག་ལ་ཞེ་དྲག་ཅིག་གང་ལྟར་བསམ་བློ་བཏང་ཡ་མེད་ཟེར། གང་ལྟར་ད་ཏིག་སེ་བས་དེ་ག་ལ་གང་འཚམ་རྒྱབ་སྐྱོར་ཤུགས་ཆེ་བ་ཕེ་ན་ང་ཚོ་ཨ་རི་གི་རྒྱབ་སྐྱོར་བྱས་ཡིན་པ། འོ་དེ་རུ་གང་ལྟར་འཇར་མ་ནི་གང་ལྟར་བྱས་རེད་བ། འོ་དེ་ལ་ཞིག་ཅིག་ཡང་ཏིག་སེ་བས་སྐྱོན་བརྗོད་བྱས་མ་གཏོགས་དེ་མ་གཏོགས་ཡང་དེ་འདྲ་རྒྱུ་མཚན་གཉིས་པ་ད་ཞེ་དྲག་ད་ག་ལ་ང་ཚོ་ཏག་ཏག་མེད་ཟེར་རོ་ཅིག་གང་ལྟར་ཅིག་ཆ་ད་ཞིག་ད་གང་ལྟར་ག་རེ་ན་གང་ལྟར་ང་ཚོ་ཁ་ཚ་དེ་ད་མདང་དགོང་ད་གང་ལྟར་ད་དེ་འདྲའི་ཁ་ཚ་ཁོང་ཚོ་ཞུ་གཏུག་འདྲ་བོ་ཞིག་བརྒྱབ་ཕྱིར་བ། ད་ཡིན་ན་ད་ཞུ་གཏུག་རྒྱག་ག་དེ་ག་ལ་ཡང་ད་ཕྱོགས་གཞན་མ་ནས་ཡང་སྐྱོན་བརྗོད་ག་རེ་བྱས་ད་དེ་ད་དེ་ཞུ་གཏུག་རྒྱག་མཁན་ཁོ་རང་རྒྱལ་ཁབ་ནང་ལ་ཡང་དཔེ་དེ་འགྲོ་བ་མིའི་ཐོབ་ཐང་མེད་ཟེར་བ། ཨ་ནི་དཔེ་དེ་གང་ལྟར་ཕི་ན་ཡང་ཁྲིམས་མེད་ལུགས་མེད་གང་ལྟར་ད་ལས་ཀ་མང་པོ་ཞེ་པོ་ཅིག་ཡོད་ཡང་དེ་འདྲའི་གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་ཐེངས་འདུག་ཨོ། ད་དེ་ཡིན་པ་ན་དེ་གི་ད་རྒྱབ་སྐྱོར་ཞིག་དེ་ག་ད་ཞུ་གཏུག་རྒྱག་མཁན་གྱི་རྒྱལ་ཁབ་ཁོ་རང་ཡང་ད་ཕལ་ཆེར་དེ་འདྲའི་དམངས་གཙོ་དེ་ར་བས་གལ་ཡིན་ས་མ་རེད་བ། ནི་དེ་ལས་ལྡོག་སྟེ་ཡང་དེ་འདྲའི་སྲིད་དབང་སྒེར་གཅོད་བཟོ་ར་ཡང་མ་གང་ལྟར་མི་གཅིག་གི་དེ་རེད་ད་གང་ལྟར་དབང་ཆ་སྒེར་འཛིན་བྱས་དེ་རེད་གང་ལྟར་རྒྱལ་ཁབ་རོ་ཆགས་ཡོད་རེད་བ། འོ་དེ་ར་སོང་ཙང་ཨ་ནི་ད་དང་པོ་ཕ་མི་ལ་སྐྱོན་འཛུགས་དང་མི་ལ་ཕ་ག་ལ་ད་འཛུགས་བཙུགས་དང་པོ་སོ་སོ་ཡང་བས་ཅིག་ད་ཁ་ལོ་ད་ཅིག་ནོར་འཁྲུལ་ཁས་ལེན་བྱེད་དགོས་སོ་དེ་རེད་གང་ལྟར་ཕེ་ད་སྐྱོན་བརྗོད་བྱས་དང་པོ་ད་ཅིག་ཡོང་དེ་འོ། ད་གང་ལྟར་དེ་འདྲའི་དང་པོ་ད་ཡང་ཕེ་གནས་ཚུལ་གལ་ཆེ་བོ་རོ་ཅིག་ཡོང་དེ་འོ། དེ་ཕྱི་ད་དེའི་ནང་དུ་ད་ག་རེ་ཟེར་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་དོན་ད་ང་ཚོ་མཐའ་མ་ལ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་དེ་ད་ཁ་སང་ལ་ང་ཚོ་སྤྱི་ཟླ་4པའི་ད་ཚེས་2ཀྱི་ཉིན་དེ་ལ་ད་ཨི་ཟི་རལ་ངོས་ནས་ཕེ་ད་སི་རི་ཡའི་ནང་ལ་ཡོད་རྒྱུ་དེ་རེད། ཨི་རན་གྱི་དེ་རེད་གཞུང་ཚབ་ཁང་ཅིག་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་རེ་གང་འདྲ་ཞིག་བཏང་ཡིན་པ། འོ་དེ་གཏོར་སྐྱོན་བཏང་ཚར་རྗེས་དེ་ལ་ད་མདང་དགོང་ཕལ་ཆེར་ང་ཚོ་སྤྱི་ཟླ་4པའི་ད་ཚེས་8ཀྱི་ཉིན་དེ་ལ་ད་ཨི་རན་ངོས་ནས་ཡང་ད་ཕེ་སི་རི་ཡའི་ནང་ལ་སྒོ་འདིར་ད་གཞུང་ཚབ་གསར་བ་ཞིག་གང་འདྲ་ཅིག་སྒོ་ཕྱེ་ཤག་ཨོ། ཨ་ནི་སྒོ་ཕྱེ་ཙམ་མ་མེད་ཨ་ནི་དེ་སྒོ་ཕྱེ་ཚར་རྗེས་ལ་ད་ཨི་རན་ངོས་ནས་སྒོ་ནས་ཡང་ད་ཨི་ཟི་རལ་ལ་བས་ད་སྡིགས་ར་སོགས་དང་ཉེན་བརྡ་སོགས་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་འདྲ་ཅིག་སྤྲད་འདུག་ར། འདི་ག་རེ་རེད་ཟེར་ན་ད་དེ་ད་ཁ་སང་ད་ཨི་ཟི་རལ་ངོས་དེར་ཨི་རན་གྱི་གཞུང་ཚབ་བཏང་གཞུང་ཚབ་ལ་གཏོར་སྐྱོན་བཏང་རྒྱུ་རྩ་བ་ཉིད་དེ་ལས་སླ་བོ་བཞག་ཡ་མེད་པ། ཨ་ནི་དེ་ད་ག་སེ་བས་དེ་ད་དེ་སྣང་མེད་དུ་གས་བཏང་གི་མ་ཞུ་བ། འོ་དེ་ལས་ལྡོག་ཏུ་གང་ལྟར་ད་100%གང་ལྟར་ད་དེ་ཨི་རན་ངོས་ནས་གང་ལྟར་ད་ཨི་ཟི་རལ་ལ་བས་དེ་ཁས་ལེན་བས་དེ་ཞེ་པོ་ཞིག་བློ་ཁོག་ཡོད་མེད་དེ་ལས་གང་ལྟར་གནོན་ཤུགས་ཤིག་དང་ག་དེ་འདྲའི་གང་ལྟར་བས་ཉེན་བརྡ་ཞིག་ཡང་མདང་དགོང་སྒོ་ནས་གང་ལྟར་ཞིག་སྤྲད་ཤག་ཨོ། ད་རག་ད་ག་ཟེར་ན་དེ་ད་ཨི་རན་ངོས་ནས་ད་ཉེན་བརྡ་ད་བས་དེ་ད་གང་ལྟར་ཨི་རན་གྱི་མཐོ་རིམ་དཔོན་རིགས་མང་ཆེ་བ་ཞིག་ད་ཉེན་བརྡ་དེ་བཏང་སོང་ཟེར་བ། འདི་ཙམ་མ་ཉེན་བརྡ་དེ་ཕལ་ཆེར་ད་ཐེངས་མ་བས་དེ་ད་ལྔ་དྲུག་ད་གང་ལྟར་བཏང་སོང་བ། ད་ཡིན་ན་གང་ལྟར་ད་ལྟ་བར་དུ་གང་ལྟར་བས་ཁས་ལེན་ད་དེ་ཁས་ལོག་ཡོད་དེ་གང་ལྟར་གནས་ཚུལ་ཁས་ཐེམ་འདུག་ཨོ། འདི་ཡིན་ད་དེ་ཡིན་ད་ད་ངོ་དང་ཚོ་ད་ག་རེ་ཟེར་ད་ཕ་ཨི་རན་ངོས་ནས་དེ་ཨི་ཟི་རལ་ད་ཁ་ནས་གནོན་ཤུགས་ཁ་ནས་དེ་ད་ཉེན་བརྡ་ཙམ་མ་ཡིན་པ་ད་ཨི་རན་གྱི་དེ་ད་ང་ཚོ་ད་གཞུང་གི་དེ་ད་གསར་ཁང་རོ་དང་དེ་གང་ལྟར་བས་ད་ཅིག་ཁྱབ་བསྒྲགས་བྱས་ད་ང་ཚོ་ད་ཅིག་ད་གསར་ཁང་རུ་བ་འོ་དེ་ནང་ལ་དེ་འདྲ་ཨི་རན་ངོས་ནས་དེ་རེད་ད་ང་ཚོ་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་དེ་རེད་ད་མཚོན་ཆ་གཞན་རང་ཚོ་གང་ལྟར་དགུ་ཅིག་གང་ལྟར་ཁོང་ཚོ་འཕེན་ནང་ད་དེ་ཁྱབ་བསྒྲགས་སོགས་ཤིག་གང་ལྟར་ཅིག་བྱས་ཤར་བ། ད་དེ་ཁྱབ་བསྒྲགས་ཅིག་གི་རྒྱུ་མཚན་དང་གང་ལྟར་ད་དེ་གི་མཚོན་ཆ་དུ་བས་དེ་གལ་སྲིད་ཨི་ཟི་རལ་ལ་ཤི་བ་ན་བས་དེ་ད་ཨི་ཟི་རལ་ཏག་ཏག་བཟོ་ཡིན་པ་ཟེར་བ། ཡང་མ་ཨི་ཟི་རལ་བས་དེ་མཐོང་ཡ་ཁོ་ར་མེད་པ་བཟོ་ཡིན་པ་དེ་རེད་གང་ལྟར་བས་ཉེན་བརྡ་དེ་རེད་སྡིགས་ར་སྤྲད་ཤིག་གང་ལྟར་ཁོང་ཚོ་དེ་རེད་མཚོན་ཆ་གཞན་རང་ཚོ་གང་ལྟར་དགུ་རོ་ཅིག་གང་ལྟར་ཅིག་བསྟན་ཤར་ཨོ། ད་ནི་གང་ལྟར་དེ་ནས་ཀྱི་མཚོན་ཆ་གཞན་རང་ཚོ་གང་ལྟར་དགུ་ཞིག་བསྟན་པར་གང་ལྟར་དེ་གི་གང་ལྟར་ཨི་ཟི་རལ་ལ་ཕར་ཞེ་པོ་ཞིག་ཉེན་བརྡ་བཏང་ཟེར་བ། ཨ་ནི་ཨི་ཟི་རལ་ལ་བས་དེ་ཞེ་པོ་ཞིག་ཕར་གང་ལྟར་ད་ཞེད་སྣང་རོ་ཞིག་གས་སྤྲད་ཐུབ་ཀྱི་མ་རེད་ཟེར་ད་ཅིག་དེ་རེད་གང་ལྟར་བས་ཅིག་ཡང་འགྲེལ་བཤད་རྒྱག་མཁན་ཅིག་གང་ལྟར་ཅིག་ཡོང་ཐུབ་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ཨི་རན་དང་ད་ཨི་ཟི་རལ་གཉིས་བར་ལ་ད་བས་དེ་དམག་ཆེ་བོ་རུ་ཤོར་རེད་ན། ཨ་ནི་དེའི་སྐབས་སུ་ད་ཨི་རན་གྱི་དེ་རེད་ད་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་མཚོན་ཆ་བཙུགས་ནས་ཨི་ཟི་རལ་གཏོར་རེད། དེ་ལས་ཨི་ཟི་རལ་ངོས་ནས་ཕར་ད་ཨི་རན་གཏོར་རེད། དེ་བས་དེ་ལྡབ་10གི་གང་ལྟར་ད་ཞེད་སྣང་ཚ་གི་རེད་ལ་དེ་རེད་གང་ལྟར་བས་ད་འགྲེལ་བཤད་བྱེད་མཁན་གང་ལྟར་ཅིག་ཡོང་གི་འདུག་ཨོ། ཨ་ནི་དེ་གི་འགྲེལ་བརྗོད་བྱས་ནས་ད་ང་ཚོ་དམག་གི་སྒང་ནས་མཚོན་ཆ་སྒང་ནས་ཨ་ནི་དེ་རེད་བམ་བཟོ་ཡ་སྒང་ལ་གང་ལྟར་དེ་ཨི་ཟི་རལ་དེ་ཡར་ཐོན་ཆེ་ཡོད་ཟེར་བ། ཨ་ནི་ཨི་ཟི་རལ་དེ་གང་ལྟར་བས་དེ་ཡག་ག་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཨི་ཟི་རལ་གང་ལྟར་ཨ་རི་དང་ཚོ་གང་ལྟར་ད་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་རེད་བ། འོ་དེ་རེད་ཨ་ནི་ཁྲེན་གང་ལྟར་ད་བས་དེ་གང་ལྟར་ད་དམག་དེ་བས་དེ་ཤུགས་ཆེ་བོ་ཤོར་ཤོར་ར་ན་ཨི་རན་ལ་གང་ལྟར་གྱོང་དེ་རག་གི་ཡོད། དེ་རེད་གང་ལྟར་བས་ད་ཅིག་ཡང་འགྲེལ་བཤད་བྱེད་མཁན་ཅིག་ཡོང་གི་འདུག་རེད་བ། ད་ཡིན་ན་དེ་ཡང་འགྲེལ་བཤད་བྱེད་མཁན་ཡོང་བ་ནང་ད་ཡིན་ད་ཡང་ངའི་གནས་ཚུལ་དེ་རེད་ཡང་ཨི་རན་ལ་གྱོང་རག་གི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་རེད་བ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་ས་སྤྱིར་བཏང་ད་ཨི་རན་དང་ད་ཨི་ཟི་རལ་གཉིས་བར་ལ་དམག་ཤོར་ར་ད་ང་ཚོ་མཁའ་དམག་གི་སྒང་ནས་ད་རྦད་དེ་ཨི་རན་སྒང་ནས་ཨི་ཟི་རལ་རྩ་བ་ཉིད་ལ་ཁྱི་མ་ལ་ད་དུང་ང་ཚོ་མཁའ་དམག་ལ་ཡི་ག་སུ་གནམ་གྲུ་སྒང་ནས་ཨ་ནི་གནམ་གྲུ་གྱི་ནས་ད་བམ་གི་རོ་བ་འོ་དེ་རིང་ད་རྦད་དེ་ཨི་ཟི་རལ་ད་ད་གང་ད་དེ་ཁར་ས་ཡར་ལྡན་ཆེ་ཡོད། དེ་རིང་ད་ད་རི་ཅལ་ཅིག་རྩིས་དེ་རོ་བ་ད་ཡིན་ན་དེ་རྩིས་བ་ནང་ད་ཡང་རྦད་དེ་ངའི་གནས་ཚུལ་ཡང་བས་དམག་ས་ལ་ལི་ཀོ་སི་དེ་ལོགས་ཀ་རོ། དཔེར་ན་ང་ཚོ་ད་ལས་ད་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ལ་ད་རྦད་དེ་དེ་ལོགས་ཀ་ལོགས་ཀྱང་ཆགས་སོང་། དཔེར་ན་ད་དམག་དང་པོ་ཤོར་སྐབས་སུ་ད་རྦད་དེ་ར་ཤི་ཡ་ལ་རྒྱལ་ཁ་ཐོབ་པ་ཡིན་པ་རྦད་དེ་ར་ཤི་ཡ་ནས་ཡུཀ་རེན་རྦད་དེ་ཉི་མ་ལྔ་དྲུག་ཡང་མ་ག་བདུན་ཕྲག་གཅིག་ཉན་ད་ཏག་ཏག་བཟོ་ཡི་མི་དེ་ག་ད་བས་ཚེ་དཔག་ཆ་རེ་ནས་དེ་འདྲ་བོ་ཞིག་གལ་བྱུང་མ་སོང་བ། ད་དེ་ལས་དཔེར་ན་དེ་ལས་གལ་ཆེ་སྔོན་མ་ད་ཨི་རག་དང་ཨི་རན་དེ་དམག་ཤོར་བའི་སྐབས་སུ་རྦད་དེ་དེའི་སྐབས་སུ་དཔེར་ན་ཨི་རག་དེ་རྦད་དེ་དམག་ག་སྟོབས་ཆེ་ཡོད་བ། ཨ་ནི་རྦད་དེ་ད་ཨི་རག་ལ་རྒྱབ་སྐྱོར་བྱེད་དེ་མང་ང་ཡར་དེ་ན་ག་ད་ད་མཐའ་མ་དེ་ལ་ཞེ་དྲག་ཨི་རག་ལ་རྒྱལ་ཁ་ཞིག་ད་སྤྱིར་བཏང་རྒྱལ་ཁ་ད་ཨི་རག་ཐོབ་པ་ལ་གི་རེད། ད་རྦད་དེ་ངའི་གནས་ཚུལ་ཞེ་དྲག་ཐོབ་ཡ་མ་རེད། ད་དེ་ཙམ་མ་ཡིན་པ་དམག་དེ་སྐབས་སུ་ཐེངས་མ་ཞིག་ཨི་རག་ལ་ཕམ་ཁ་རག་རེད་བ། ད་དེ་དོ་དོ་དེའི་སྐབས་སུ་རྦད་དེ་ཨི་རན་གྱི་ད་གང་ལྟར་ ད་རྡོག་རྡོག་བཤད་ན་བས་ཐ་མ་ཉིད་སྤུ་གུ་ཡང་བེད་སྤྱོད་བྱེད་ཀྱིན་ག་ད་དམག་ལ་འཛིང་ག་སླེབས་རེད་བ། ད་དེ་ག་རེད་བ། འོ་དེ་ན་ཞིག་བྱས་ཨི་རན་ལ་ག་ད་ཕམ་ཁ་རག་ཆགས་རེད་བ། འོ་དེ་ནང་ད་ཡི་ད་ད་ལྟའི་ཆ་ལ་མཚོན་ཆ་དེ་ཚོ་ག་ནས་རྦད་དེ་ཨི་ཟི་རལ་ལ་རྦད་དེ་ད་ཞེ་བོ་ཅིག་ཡར་བསྟན་ཡིན་ན་ཡང་དམག་ས་ན་ཁོ་གནས་སྟངས་ཅིག་ལོགས་ཀ་ཅིག་ཡོང་ཟེར་བ། འོ་དེ་ན་ད་ཕྱི་རིགས་བྱས་ད་གང་ད་ངས་གནས་ཚུལ་ཁོ་གཉིས་ཤོར་ཡིན་ན་ད་སུ་རྒྱལ་ཁ་ཐོབ་དེ་ང་ཚོ་ད་རྗེས་ལ་ལྟ་ཡ་ར་འོ་ཅིག་ཆགས་ད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཟེར་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཡིན་དེ་ད་ང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ད་ང་ཚོ་ཁ་ཟེར་ན་དེ་ད་དེ་འབར་མ་གི་ནང་ལ་དེ་རེད། ད་འབར་མ་གི་དམག་མི་གཞུང་དང་ད་དེ་དམག་མི་གཞུང་དང་ལ་དེ་རེད། ད་གྱེན་ལོག་བྱས་དེ་རེད། མི་མང་གཉིས་བར་ད་རྙོག་དྲ་རེད་བ། འོ་དེ་རྙོག་དྲ་དེ་སྐོར་ལ་ཡང་དེ་རིང་ད་ཐུང་ཐུང་ཅིག་བཤད་ན་བསམ། འོ། ད་དེ་བཤད་ཀྱི་གནད་འགག་དེ་གོ་ཐུབ། ད་དེ་ཚོ་དེ་ད་ཁ་སང་ཐོག་ནས་ད་འགོ་བཙུགས་བྱས་ན་ད་མི་མང་གི་ངོས་ནས་ད་དེ་འདྲའི་དམག་མི་གཞུང་དང་ལ་ཞེ་བོ་གཞུང་དང་པའི་དཀའ་ངལ་སྤྲད་སོང་ར། ཡང་མ་ད་ཁོང་ཚོ་གཉིས་ལ་ཤུགས་ཆེ་བོ་ཞེ་བོ་འཛིང་བྱས་ད་ཐ་མ་དང་ད་དམག་མི་གཞུང་དང་ད་ཕམ་ཁ་ཞིག་རག་སོང་ར། ཡང་མ་གང་ད་ཁོང་ཚོ་ངོས་ནས་ད་མི་མང་དེ་ག་ད་ཕའི་ཁ་ལོ་ད་ག་ད་ཏག་ཏག་བཟོ་ཐུབ་མེད་དེ་ག་ད་ཕའི་གནས་ཚུལ་མང་པོ་ཞེ་བོ་ཞིག་ཐོན་སོང་བ། འོ་དེ་གནས་ཚུལ་ཐོན་ཚར་རྗེས་ལ་ད་དམག་མི་གི་གཞུང་ངོས་ནས་ད་ག་ད་ཕའི་ན་དེ་ད་འཆར་གཞི་གི་བཟོ་འདྲ་གསར་བ་ཡང་མ་ཁོང་ཚོ་གི་ཐབས་ཇུས་གསར་བ་ཞིག་ག་རེ་བཏོན་ན་ད་ག་ད་འབར་མ་ནང་ལ་ཡོད་རྒྱུ་དེ་རེད། ད་མི་མང་དེ་འགོ་ནས་ཡ་ག་ད་དམག་མི་ལ་ག་ད་བསྡུ་ཡ་དེ་རེད། ག་ད་ཕའི་ཁོང་ཚོ་ཅིག་ག་ད་ཅིག་འཆར་གཞི་འདྲ་བོ་ཞིག་ག་ད་བཏིང་སོང་། ད་དེ་འདྲའི་འཆར་གཞི་བཏིང་ནས་ད་དེ་ད་འབར་མ་ནང་ལ་ཡོད་ག་ད་མི་མང་མང་པོ་ཞེ་པོ་ཞིག་ད་ཕྱི་རྒྱལ་ནང་སྐྱབས་བཅོལ་འགྲོ་ཡོད། ད་དོ་ཤི་ན་ད་དམག་རྒྱག་ག་འགྲོ་ཡ་དེ་པ་ཡ་མོ་རོ། འོ་དེ་འདྲ་སོང་ཙང་དཔེར་ན་ད་ལྟ་དེ་འབར་མ་གི་ཁྱིམ་མཚེས་རྒྱལ་ཁབ་ད་ཐའི་ལེན་ནང་ལ་དེ་སྐྱབས་བཅོལ་འགྲོ་ཡ་སམ་འགྲོ་ཡ་སོང་། ཨ་ནི་དེ་ཙམ་མ་རྒྱ་གར་ནང་ལ་སྐྱབས་བཅོལ་ནང་འགྲོ་བ། འོ་དེ་རེད། ག་ད་ཕའི་གནས་ཚུལ་མང་པོ་ཞེ་པོ་ཞིག་ད་ཐོན་སོང་། འོ་དེ་རིང་གནས་སྟངས་དེ་ལ་གཅིག་བྱས་ད་ད་ལྟ་ཟེར་ལ་འབར་མ་གི་དམག་མི་གཞུང་ངོས་ནས་ད་ད་ལྟ་ཕའི་འབར་མ་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཁ་ཆེ་གི་མི་རིགས་ཅིག་བ་ང་ཚོ་རོ་ཧིན་རྒྱ་ལབ་མཁན་དེ་རེད། གང་ལྟར་ཅིག་མི་རིགས་ཅིག་བ། འོ་དེ་མི་རིགས་དེ་འདྲ་ཡ་ཁོང་ཚོ་དེ་ཁར་ས་དམག་མི་བསྡུ་ཡ་དེ་གང་ལྟར་ཅིག་འགོ་བཙུགས་ཚར། འོ་ད་དེ་ཡང་ད་ཁོང་ཚོ་དེ་འདྲ་རོ་ཧིན་རྒྱ་ལབ་མཁན་གི་ད་ཁ་ཆེ་གི་མི་རིགས་དེ་ནི་དམག་མི་བསྡུ་ཡ་དེ་ཡང་ཏིག་སི་བ་དེ་ཧང་སང་ཡ་མ་དེ་ཏིག་སི་ང་ཚོ་ཁྱད་མཚར་བོ་ག་རེ་བྱས་ད་དེ་ང་ཚོ་དེ་སྔོན་མ་ད་འབར་མ་གི་ནང་ལ་དེ་འདྲ་དམག་མི་གི་གཞུང་ཟིན་མེད་ཟེར་བ་ཡ་མ་གང་ལྟར་དམག་མི་ཕའི་དབང་ཆ་ཤུགས་ཆེ་བོ་ཡོད་ག་ཚོད་དེའི་སྐབས་སུ་ད་དམག་མི་གི་གཞུང་དང་ད་དམག་མི་ངོས་ནས་དེ་འདྲ་ད་རོ་ཧིན་རྒྱ་ལབ་མཁན་གི་ད་ཁ་ཆེ་མི་རིགས་ད་ཕའི་བརྙས་བཅོས་ཞེ་པོ་བཏང་བ། ད་ཕའི་དེ་བུ་མོ་ལ་བཙན་གཡེམ་བྱས་སོང་ར། ཨ་ནི་གང་ལྟར་ད་ཕའི་མི་སེར་ཁྲག་སྦྱོར་བྱས་སོང་། ཨ་ནི་དེ་ལས་གལ་ཆེ་ས་ད་དེ་གི་ད་མི་རིགས་དེ་ལ་ཕའི་དེ་མི་སེར་གི་ལག་འཁྱེར་ཁོ་ན་སྤྲད་ཀྱི་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཐོབ་ཐང་མང་པོ་ཞེ་པོ་ཞིག་ད་ཅིག་སྤྲད་ཀྱི་ཡོད་མ་རེད། འོ་དེ་འདྲ་གི་ད་ཕའི་དེ་ད་ཁ་ལོ་ད་ཁོང་ཚོ་ལ་གང་ལྟར་ཕའི་བྱེད་སྟངས་དང་ཁོང་ཚོ་ལ་ཕའི་བརྙས་བཅོས་མང་པོ་བཏང་རེད་བ། འོ་དེ་ཕྱིར་ཡང་ད་ལྟ་དེ་ལ་ཁོང་ཚོ་ཡི་དམག་མི་ནས་དེ་འགོ་ཚུགས་རེད་བ། ད་དེ་ཡང་ཁོང་ཚོ་གང་ལྟར་དམག་མི་དེ་དང་དོ་ཅང་གང་ལྟར་ད་ལྟ་དེ་ལ་ཁོང་ཚོ་གི་རིགས་དེ་ཡ་ཕའི་དེ་དེ་མགྱོགས་པ་ཡོད་བ། ཨ་ནི་དེ་ཏིག་སི་ལས་སླ་ཡ་རེད། ད་ལས་སླ་ག་རེ་ཟེར་ན་ད་གང་ལྟར་དེ་ག་རེ་ཟེར་ད་དེ་རོ་ཧིན་རྒྱ་ལབ་མཁན་གི་ད་མི་རིགས་ཁ་ཆེ་གི་མི་རིགས་དེ་གང་ལྟར་ཕའི་དེ་ས་ཆ་གཅིག་ན་ཕའི་དེ་ཚང་མ་ཕའི་དེ་གང་ལྟར་ཁ་ལོ་ཕའི་བཙན་ཁང་རོ་ད་བཅུག་བྱས་སོང་ར། ཨ་ནི་དེ་ནས་གང་ལྟར་ཁོང་ཚོ་ཕར་ཚུར་འགྲོ་ཡ་ལས་སླ་བོ་གང་ཡང་མི་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་ལམ་སང་བསྡད་ཆོག་ཆོག་ཡོད་བ། ཨ་ནི་དེ་ནས་ལམ་སང་ཡ་ད་གང་ལྟར་དམག་མི་ལ་གང་ལྟར་ད་ཁྲིད་ཆོག་ཆོག་དེ་འདྲ་གང་ལྟར་ཕའི་གནས་སྟངས་ཅིག་ལ་གཞིགས་བྱས། ཨ་ནི་ད་དེ་ཅང་ད་དེ་འདྲའི་གང་ལྟར་ཕའི་དེ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ཨོ། ད་དེ་ང་ཚོ་དམག་མི་དེ་ཙམ་མ་ཡིན་པ་ཨ་ནི་ག་ཚོད་ད་དམག་མི་དེ་དག་ལ་ཕའི་ངོ་རྒོལ་བྱས་སོང་ར། ཨ་ནི་གྱེན་ལོག་བྱེད་མཁན་ཡོད་ན་ཕའི་དེ་ཁོང་ཚོ་ཕའི་ད་ཡང་འགོ་ནས་གང་ལྟར་ཕའི་ཁྲིམས་ཆད་ཞེ་པོ་བཏང་སོང་ར། ཨ་ནི་ཉེས་ཆད་ཞེ་པོ་དེར་བཏང་གི་ཡོད་དེ་ད་ཕའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ག་ཚོད་ད་དཔེར་ན་ད་ང་ཚོ་ཕོ་གསར་རོ་ཞིག་ད་དམག་མི་དེ་ཡོད་ན་འདི་ཕོ་གསར་དེ་ད་དམག་མི་ཚོས་གང་ལ་ཏིག་སི་ད་ངོ་རྒོལ་ད་དེ་འདྲ་བྱེད་སྐབས་སུ་ན་འདི་ཕོ་གསར་འདི་ད་ང་ཚོ་ཁྱིམ་ཚང་ཡང་རོ་བ་འོ་དེ་ཚོ་ལ་ཕའི་སྡིགས་ར་དང་ཉེན་བརྡ་སོགས་བཏང་ཡ་དེ་གང་ལྟར་ཕའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་རོ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ལ་འབར་མ་གི་དམག་མི་གཞུང་དེ་ཡང་ད་ཏིག་སི་ཕའི་དེ་འུ་ཐུག་གི་སོང་ར། ཨ་ནི་འུ་ཐུག་པ་ཙམ་མ་ཡིན་པ་ད་གང་ལྟར་ཕའི་ཁོང་ཚོ་གི་ད་བྱེད་སྟངས་ད་ཏིག་སི་ད་ཚད་ལས་བརྒལ་གྱི་རོ་ཅིག་ཆགས་ད་ཤག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་ནི་ད་ང་ཚོ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ། ཨ་ནི་དེ་ད་ང་ཚོ་དེ་འབར་མ་གི་རྙོག་དྲ་དང་འབྲེལ་ཡོད་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཆགས་འདུག་ཨོ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་རོགས། ཨ་ནི་དེ་ཉིན་ད་ཡང་ང་ཚོ་ད་ལྟ་སང་ཉིན་གནངས་ཉིན་ཚོ་ཡང་དེ་འདྲའི་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་འདྲ་བཟོ་དགོས་ཚོ་ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད། ཨོ། དེ་ཅང་དེ་ཉིན་མཐའ་མ་ལ་ད་ངས་བརྙན་ཐུང་ཚང་མ་ལ་ངས་རེ་སྐུལ་ཞུ་ལ་ད་ངས་བརྙན་ཐུང་ལ་དགའ་རྟགས་སྤྲད། ཨ་ནི་ཕར་ཚུར་བརྒྱུད་སྐུར་དེ་གང་མང་མང་བྱེད་རོགས་བྱེད་ལ། ལགས་སོ། ཐུགས་རྗེ་ཆེ། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།